ཡུལ་གོང་མ་ལ་ཡ་ཅིག་ཕྱག་མཆོད་འབུལ་བྱེད་ཡ། ཨ་ནི་ཅིག་ཡུལ་དམན་པ་ལ་ཡ་ཨ་ནི་སྦྱིན་གཏོང་། འོ་དེ་འདྲ་གི་བས་ཅིག་སྲོག་བླུ་གཏོང་ཡག་བཟོ་འདྲ། ཅིག་ད་ག་ནང་བཞིན་གྱི་བོད་ཀྱི་མི་འཇིགས་པའི་སྦྱིན་པ་སྦྱིན་ཡག་དང་སྲོག་བླུ་གཏོང་ཡག་ལ་སོགས་པ་དེ་འདྲས་དང་། ཡང་ཅིག་བས་ཟས་གོས་གནས་མལ་སྦྱིན་པ། ཨ་ནི་སྨན་སྦྱིན་པ། ད་ག་ད་སྤྱི་ཚོགས་ཀྱི་ཞབས་འདེགས་སྒྲུབ་ཡག་དེ་ཚོའི་གྲས་དེ། ག་ད་ད་ག་སོགས་རེད། བོད་ཀྱི་མངོན་མཐོ་ཐོབ་ཡག་གི་ཁོ་རྒྱུ་ཆགས་ཡོང་གི་ཡོད་རེད། ད་ག་ད་སྦྱིན་སོགས་ཀྱི་གྲོགས་བྱས་ཟེར་ཡག་དེ། ད་ཡར་མཆོད་མར་སྦྱིན། གཞན་ལ་ཕན་བཏགས་ཡག་དེ་འདྲས་དེ་གི་ཨ་ནི་སྦྱིན་སོགས་ཀྱི་གྲོགས་བྱས་ཟེར་བྱས། ཨ་ནི་སྨོན་ལམ་དྲི་མ་མེད་པའི་མཚམས་སྦྱོར་བ་ཟེར་ཡག་དེ་གི་དེ་འདྲའི་འདྲ་བའི་དགེ་རྩ་བསགས་བཞག་པ་དེས་ཨ་ནི་ད་ངས་མི་ལུས་ཐོབ་པའི་རྒྱུར་འགྱུར་བར་ཤོག་ཟེར་ནས། རྣམ་མཁྱེན་ཐོབ་པའི་ཆེད་དུ་ཨ་ནི་བྱང་ཆུབ་ཀྱི་སེམས་སྒོམ་ཡག་དང་། བྱང་ཆུབ་སེམས་སྒོམ་པའི་རྟེན་མཆོག་མི་ལུས་ཐོབ་པ་ཞིག་ཡོང་བར་ཤོག་ཟེར་ནས་ཨ་ནི་སྨོན་ལམ་བྱེད་ཡག་བསྔོ་བ་བྱེད་ཡག་འོ་ད་འདི་ད་མི་ལུས་ཐོབ་ཡག་གི་ད་རྒྱུ་རུ་གཙོ་བོ་ད་འདུག་ཟེར་འདུག་ང་རང་པས་ད་ཅིག་ཤི་བ་ལ་ཅིག་ཞེད་ཀྱི་འདུག་ན། སྐྱེ་བ་ཕྱི་མ་ག་འདྲ་ཞིག་ཡོང་བསམ་ནས་དངངས་སྐྲག་ཡོང་མཁན་གྱི་མི་ཞིག་ཡིན་པ་ཡིན་ན། ད་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སྲུང་། དེ་ནས་ཅིག་སོ་སོ་ཅིག་ད་ཕྱག་འཚལ་སྐོར་སྦྱོང་ཅིག་སྦྱིན་གཏོང་བྱེད་ཡག་འདྲ་པོ་ག་ཚོད་ཐུབ་ཐུབ་བྱས། མི་ལ་ཕན་བཏགས་ཡག་ག་ཚོད་ཐུབ་ཐུབ་བྱས། དེ་འདྲ་འདྲ་བའི་དགེ་རྩ་དེའི་མཐུ་ལ་བརྟེན་ནས་ཨ་ནི་མཐར་ཐུག་རྣམ་མི་ལུས་ཙམ་ཐོབ་པར་ཤོག་ཟེར་ལབ་ན་ཆུང་ཆུང་ཆགས་ཀྱི་རེད། ད་མཐར་ཐུག་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡག་རང་གཞན་གྱི་དོན་གཉིས་མཐར་ཕྱིན་པར་བྱ་བའི་སླད་དུ་བྱང་ཆུབ་ཀྱི་སེམས་སྒོམ་ཐུབ་པ་ཞིག་ཡོང་བར་ཤོག་དེའི་རྟེན་མཆོག་ཏུ་གྱུར་པ་མི་ལུས་ཐོབ་པའི་རྒྱུར་འགྱུར་བར་ཤོག་བྱས་ནས་ཨ་ནི་མི་ལུས་ཐོབ་པའི་རྒྱུར་ཆེད་དུ་གཉེར་ནས་བསྔོ་ཡག་དེ་གལ་ཆེན་པོ་ཡིན་པ་རེད། ཅིག་མི་ནད་པ་འདྲ་བོ། ཅིག་ནད་ཆེན་པོས་ཟིན་པའི་བཟོ་འདྲ་ཚོའི་གྲས་དེ་ད་འདུག་བྱས་བྱས་ད་སོ་སོའི་དགེ་བ་བསགས་བཞག་པ་དེ་བསྔོ་བ་བྱས་ཏེ་གལ་ཆེན་པོ་འདུག་ག་མི་ལུས་ཐོབ་པའི་རྒྱུར་འགྱུར་བར་ཤོག་ཟེར་ནས་ཆེད་དུ་གཉེར་ནས་བསྔོས་ན་ཕན་གྱི་ཡོད་རེད། མི་ལུས་ཐོབ་དགོས་ཡག་དེ་ད་ངན་འགྲོའི་སྡུག་བསྔལ་ལ་འཇིགས་ནས་མི་ལུས་ཐོབ་པར་ཤོག་ཟེར་བ་མ་ཡིན་པ། རྣམ་མཁྱེན་ཐོབ་པའི་ཆེད་དུ་ཆོས་རྣམ་དག་ཐེག་པ་ཆེན་པོའི་ཆོས་རྣམ་དག་ཞིག་སྒྲུབ་ཡག་གི་རྟེན་མི་ལུས་ཐོབ་པར་ཤོག་བསམ་པའི་སྨོན་ལམ་བརྒྱབ་ན་ཡག་པོ་འདུག་ག